གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་22དང་རེས་གཟའ་པ་སངས་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་པ་ན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱ་ཁྱབ་ངང་ནས་བརྒྱབ་ཡ་གི་འགོ་བཙུགས་ཟིན་པའི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི་རེད། ལྷག་པར་དུ་ཨ་རི་རེད། དབྱིན་ཡུལ་རེད། ད་ག་ནང་བཞིན་གྱི་ཨི་ཟི་རལ་རེད། ནོར་ཝེ་རེད། སུའེ་ཌེན་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱ་ཁྱབ་ངང་ནས་བརྒྱབ་ཡ་དེ་འགོ་བཙུགས་བཞག་རྒྱུ་གི་གནས་ཚུལ་ཐོན་མུས་དང་། རིམ་པས་ཅིག་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་དག་གི་ག་རེ་ཟེར་དགོས་རེད། ད་ཕན་ནུས་རེད། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐད་ནས་ཨ་ནི་ཟུར་དུ་གནས་ཚུལ་སྟབས་མ་ལེགས་པའི་གནས་ཚུལ་གང་དང་གང་ལྷག་བཞིན་པའི་གནས་ཚུལ་དེ་དག་རིམ་པས་གླེང་སློང་ཡོང་བསྡད་ཡ་དེ་ཡོངས་གྲགས་ཆགས་བསྡད་ཡ་གི་གནས་ཚུལ་ཅིག་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་པ་ནི་ལྷག་པར་དུ་ཨ་ནི་ཉིན་ཤས་ཀྱི་སྔོན་ལ་ནོར་ཝེ་ནང་གི་ཁྱོན་བསྡོམས་པའི་རྒན་འཁོགས་29ཙམ་ཅིག་འདས་གྲོངས་གྱུར་བསྡད་ཡ་གི་གནས་ཚུལ་རེད། དེ་ནས་ཨི་ཟི་རལ་གྱི་ནང་ལོགས་ལ་གདོང་ལ་གཟའ་ནད་ཕོག་པའམ་གདོང་ཕྱེད་ཀའི་ཚོར་བ་ཡོངས་སུ་ཉམས་ཡ་གི་གནས་ཚུལ་དེ་འདྲའི་རིམ་པས་ཅིག་ཐོན་བསྡད་ཡོད་དེ་རེད། ད་འདིའི་གི་གནས་ཚུལ་དེ་རིམ་པས་ཅིག་ཐོན་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། གསར་འགོད་པ་རེད། ད་ག་ནང་བཞིན་གསར་ཁང་ཁག་རེད། ད་ག་ནང་བཞིན་གྱི་སྒེར་གྱི་ཉམས་ཞིབ་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། འདི་ཚོའི་གླེང་སློང་ཤུགས་ཆེན་པོ་ཅིག་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་བཟོ་མཁན་གྱི་བཟོ་གྲྭ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གཞུང་གིས་འདི་ཚོ་ཤུགས་སྣོན་བརྒྱབ་ནས་ཨ་ནི་རྒྱ་ཁྱབ་ཀྱི་ག་རེ་ཟེར་དགོས་རེད། ཡོངས་གྲགས་ངང་ནས་ཅིག་འགྲེམས་སྤེལ་གནང་མཁན་ཚོ་ཡིན་པ་ཡིན་ན་ལས་རང་བཞིན་གྱི་འདི་གི་གནོན་ཤུགས་ཅིག་གི་འོག་ནས་ཨ་ནི་གཟབ་ནན་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་ཡོང་ཡ་གི་གཏམ་བཟང་ཅིག་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཀྱི། ད་དེ་འདྲའི་ཆ་ལ་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་སྤྱི་ཡོངས་ཀྱི་ཡོད་རེད་བ། ད་ལྟའི་ག་རེ་ཟེར་དགོས། ཨ་རི་གི་ཕའི་ཛར་དང་འཇར་མ་ནི་གི་བྷ་ཡོ་ཨེན་ཊེག་གཉིས་ཀྱིས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཡིན་པ་ཡིན་ན་ནི་ད་ལྟ་ཨ་ནི་ནོར་ཝེ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཡུ་རོབ་ཀྱི་ལུང་པ་ཁག་རེད། ལྷག་པར་དུ་དབྱིན་ཡུལ་རེད། ཨ་རི་རེད། དེ་ཚོའི་ནང་ལ་ཤུགས་ཆེན་པོ་ཅིག་བརྒྱབ་བསྡད་ཀྱི་གནས་ཚུལ་གཅིག་རེད་བ། དེ་ནས་ཨིང་ལན་གྱི་ཨོག་སི་ཕོར་གཙུག་ལག་སློབ་ཆེན་དང་ཨིང་ལན་དང་སུའེ་ཌེན་མཉམ་འབྲེལ་བྱས་ནས་བཟོས་བཞག་ཡོད་ཀྱི་ཨ་སི་ཊ་ར་ཛེ་ནི་ཁ་གི་སྨན་རྫས་བཟོ་ཚོང་ལས་གྲྭ་གཉིས་ཀྱིས་བཟོས་བཞག་ཡོད་ཀྱི་ཀོ་བིད་ཤིལ་ཟེར་བའི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རེད། ད་ཀོ་བིད་ཤིལ་ཟེར་དུས་ཙམ་པ་ལ་ཀོ་བིད་ཟེར་དུས་ཙམ་པ་ལ་ཏོག་དབྱིབས་ཀྱི་རིམས་ནད་དེ་བྱས་རེད་བ། ཤིལ་ཟེར་དུས་ཙམ་པ་ཕུབ་ཟེར་དགོས་རེད། ཕུབ་ཟེར་དུས་ཙམ་པ་ལ་མདུང་དང་ཕུབ་ཀྱི་བཀག་ཡག་ཕུབ་བྱུང་བ། འོ་འདི་ཨིང་ལན་ནས་བཟོས་བཞག་ཡོད་ཀྱི་འདི་བྱས་རེད་བ། དེ་ནས་ད་ལྟ་རྒྱ་གར་ནང་ལ་ད་འབྲེལ་བ་ཡོད་རྒྱུ་ཡིན་པ་ཡིན་པ་ན་ཧའེ་དར་བཱད་ལ་ཡོད་བཞག་ཡོད་ཀྱི་བྷ་རཏ་བྷ་ཡོ་ཊེག་གིས་བཟོས་བཞག་ཡོད་ཀྱི་ཀོ་བེག་སིན་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རེད། འདི་བྱས། དེ་ནས་ཨུ་རུ་སུ་ནས་བཟོས་བཞག་ཡོད་ཀྱི་སྤུ་ཊ་ནིག་5བྱས་ནས་རེད་བ། སྤུ་ཊ་ནིག་ལྔ་པ་དེ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རེད། དེ་ནས་རྒྱ་ནག་གིས་བཟོས་བཞག་ཡོད་ཀྱི་སའི་ནོ་བེག་ལ་སོགས་པའི་ད་ཏོག་དབྱིབས་སྔོན་འགོག་མང་པོ་ཅིག་ད་ལྟའི་གི་རྒྱལ་སྤྱིའི་གི་ཁྲོམ་རའི་ནང་ལོགས་ཐོན་ཡོད་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ང་རང་ཚོ་ལ་བོད་རིགས་ཁག་ལ་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། རྒྱ་གར་ནང་ལ་བཞུགས་མཁན་ཡིན་པ་ཡིན་ན་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཡིན་པ་ཡིན་ན་ད་བོད་རིགས་དང་ཐད་ཀར་འབྲེལ་བ་ཆགས་ཡོད་ཀྱོག་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཁག་གསུམ་ཙམ་ཅིག་རིམ་པས་ཐོན་བསྡད་ཀྱི། ཨ་རི་ནས་ཐོན་བསྡད་ཀྱོག་དེ་གཅིག་བྱས་རེད་བ། དེ་ནས་དབྱིན་ཡུལ་ནས་ཐོན་བསྡད་ཀྱོག་དེ་བྱས། དེ་ནས་རྒྱ་གར་ནས་ཐོན་བསྡད་ཀྱོག་དེ་བྱས། འོ་འདི་གསུམ་གྱི་འབྲེལ་བ་གཅིག་ཆགས་བསྡད་ཀྱི། ད་འདི་གསུམ་འདིའི་ནང་ལོགས་ལ་ཨ་ནི་རྒྱབ་མ་ཆོག་པ་བྱས་ཡོད་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་སུས་མ་བརྒྱབ་ན་ཡག་པོ་རེད། མི་འདིའི་རིགས་ཀྱིས་མ་བརྒྱབ་ན་ཡག་པོ་རེད་ཟེར་ནས་ད་གཞུང་གི་ལམ་སྟོན་ཕེབས་བཞག་ཡོད་དེ་ཡིན་པ་ཡིན་ན་ནི། དང་ཤོས་དེ་ལ་ལོ་18མན་འདབ་ཀྱི་མི་ལ་རྒྱབ་ཆོག་གི་མི་འདུག་ད་ཕྲུ་གུ་ཁོངས་ལ་འགྲོ་གི་ཡོད་རེད་བ། ད་འདི་འདི་ག་རེ་བྱས་ནས་ཆོག་གི་ཡོད་མ་རེད་ཟེར་ནས་ཞུས་པ་ཡིན་ན། ཕྲུ་གུའི་སྒང་ལ་རྒྱབ་ཡས་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཚོ་ཚོད་ལྟ་བྱེད་རྒྱུ་རེད། དེ་ཡིན་དུས་ཙམ་པ་ལ་དེ་རྒྱབ་ཆོག་གི་མེད་ཟེར་ཡ་གི་གསུང་ཡས་ཀྱི་རྒྱུ་མཚན་འདི་རེད་བ། དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ནི། འདི་སྔོན་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་པོ་དེ་རྒྱབ་གཉིས་རྒྱབ་དགོས་ཀྱི་ཡོད་རེད་བ། དང་པོ་དེ་རྒྱབ་ནས་གཟུགས་པོའི་ནང་ལོགས་ལ་མདའ་གཅིག་སྤྲད་ཀྱི་ཡོད་རེད་ད། ད་ལྟའི་རྒྱ་གར་དང་ཨིང་ལན་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཡིན་པ་ཡིན་ན་ནི། ཨ་ནི་ཝའི་རལ་ཕེག་ཊར་བྱས་ན་ང་ཚོའི་གཟུགས་པོའི་ནང་ལོགས་ལ་གཉན་སྲིན་གྱི་ཨ་ནི་ག་རེ་ཟེར་དགོས་ཆ་ཕྲ་མོའམ་ཡང་མིན་ན་ཅིག་ནད་པ་ཡང་མིན་ན་ཨ་ནི་ཤི་རྒྱུ་འོ་ད་ཝའི་རས་གང་ཅིག་འབུ་ཟེར་དགོས་རེད་བ། ད་འབུ་ད་མ་རེད། གཉན་སྲིན་ཟེར་ནས་ཞུ་དགོས་ཀྱི་རེད། ཝའི་རས་ཟེར་དུས་ཙམ་པ་ལ་ཕྲ་སྲིན་ཟེར་དུས་བེག་ཊི་རི་ཡ་རེད་བ། ད་གཉན་སྲིན་གྱི་ཆ་ཕྲ་མོ་ཅིག་གཟུགས་པོའི་ནང་ལོགས་བླུགས་ནས་གཟུགས་པོའི་འགོག་སྲུང་མ་ལག་ལ་ཁོ་ངོ་ཤེས་པ་བཟོ་དགོས་རེད་བ། འདི་བྱས་རེད་བ། ད་ངོ་ཤེས་ནས་ཁོ་ར་གཅིག་འཕྲོད། ད་གཉིས་པ་དེ་རྒྱབ་དུས་ཙམ་པ་ལ་བུ་སི་ཊར་བྱས་ནས་ཞུ་དགོས་རེད། སྔོན་འགོག་སྨན་ཁབ་ནང་ལ་བུ་སི་ཊར་ཟེར་དུས་ཙམ་པ་ལ་ཤུགས་སྣོན་རྒྱག་ཡ། ད་དང་པོའི་སྟེང་ནས་ར་འཕྲོད་པ་བྱས། དང་པོ་དེ་ལ་འཁྲུག་པ་ཅིག་ཤོར་རེད་བ། མི་འདི་མཉམ་དུ་འཁྲུག་པ་ཅིག་ཤོར། ད་གཉིས་པ་དེ་མི་དེ་སླེབས་དུས་འཛིང་དགོས་ཀྱི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་གཉིས་པ་དེ་ལ་དེ་ལས་མང་ང་ཅིག་གཟུགས་པོའི་ནང་ལ་འགུལ་སྐྱོད་ཅིག་སླེབས་ཡོང་དུས་ཙམ་པ་ལ་གཉིས་པ་དེ་བརྒྱབ་ན་འགྲིག་མ་རེད་ཟེར་ནས། དང་པོ་དེ་བརྒྱབ་ནས་དཀའ་ངལ་འཕྲད་རྒྱུ་གི་རིགས་ཡིན་པ་ཡིན་ན་ནི། མ་འཕྲོད་པའི་དཀའ་ངལ་འཕྲད་ཡོང་རྒྱུ་གི་རིགས་ཡིན་པ་ཡིན་ན་ནི་གཉིས་པ་དེ་མ་བརྒྱབ་ཟེར་ནས་བཀའ་མོལ་འདི་གསུངས་བསྡད་ཀྱི། ད་དེ་ནས་གསུམ་པ་དེ་ཡིན་པ་ཡིན་ན་ནི་བུད་མེད་སྦྲུམ་མའམ་མངལ་ཆགས་པ་ཟེར་གྱི་རེད་བ། ང་ཚོས་མངལ་ཆགས་པ་རེད། ཨ་ནི་སྦྲུམ་མ་ཟེར་གྱི་རེད། དབྱིན་ཇི་ནས་ཡིན་པ་ཡིན་ན་པི་རེག་ནེན་ཊི། གསུམ་པ་དེ་པི་རེག་ནེན་ཊི་རེད། བུད་མེད་སྦྲུམ་མ་ཡིན་པ་ཡིན་ན་ནི་སྔོན་འགོག་སྨན་ཁབ་དེ་མ་བརྒྱབ། ད་ག་ནང་བཞིན་བུད་མེད་ཕྲུ་གུ་བཙས་མ་ཐག་པ་རེད་བ། ལེག་ཊེ་ཊིང་ཟེར་གྱི་འདུག་བ། སྤུ་གུ་ལ་འོ་མ་སྤྲོད་བཞིན་པའི་བུད་མེད་ཡིན་པ་ཡིན་ན་ནི་མ་བརྒྱབ་བྱས་ནས་གསུམ་པ་དེ་བྱས། ད་དེ་ནས་བཞི་པ་དེ་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀྱི་ནད་རྟགས་ཐོན་བཞིན་པའི་གང་ཟག་སུ་འདྲ་ཞིག་ཡིན་པ་ཡིན་ན་ལས་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཚོ་མ་བརྒྱབ། ནད་རྟགས་ཐོན་བཞིན་པའི་ལབ་དགོས་རེད་བ། ནད་རྟགས་ཐོན་བཞིན་པའི་རིགས་ཡིན་པ་ཡིན་ན་ནི་དེ་མ་བརྒྱབ། ལྔ་པ་དེ། ཏོག་དབྱིབས་རིམས་ནད་ཕོག་ནས་ཟེར་བ། Plasma therapy ཟེར་ནས་ཞུ་འདུག་བ། མི་ན་ནས་དྲག་ཚར་རྒྱུ་གཅིག་གི་དེ་ནས་ཨ་ནི་པ་ལ་སི་མ་ལེན་རེད་བ། དེ་ཁྲག་དེ་ལེན་ནས་ཕར་ཕྱོགས་དེ་བླུགས་ནས་དྲག་ཡག་གི་ཨ་ནི་བརྒྱུད་རིམ་ཅིག་དེ་སྔོན་ལ་ཡིན་པ་ཡིན་ན་འགྲོ་རེད་བ། སྔོན་འགོག་སྨན་ཁབ་དེ་མེད་དུས་ཙམ་པ་ལ། འདི་གི་ག་རེ་ཟེར་དགོས་རེད། བརྒྱུད་རིམ་འདི་བརྒྱུད་ནས་དྲག་སྐྱེད་བྱུང་བཞག་རྒྱུ་རེད་བ། ཡང་མིན་ན་འདས་པའི་བདུན་ཕྲག་བཞི་ནས་དྲུག་བར་ལ་འདི་གི་བརྒྱུད་རིམ་འདི་བརྒྱུད་བཞག་རྒྱུ་ཅིག་ཡིན་པ་ཡིན་ན་ནི་འདིའི་རིགས་ལ་ཏོག་དབྱིབས་སྔོན་འགོག་མ་རྒྱབ་ཟེར་ནས། དེ་ནས་དྲུག་པ་དེ་ཡིན་པ་ཡིན་ན་ནི་ཉེ་བའི་ཆར་ལ་ན་ཚ་ག་རེ་མོ་ག་རེ་ཕོག་པ་ཡིན་པ་ཡིན་ན་ལས་ག་རེ་ན་ཚ་ཅིག་ཕོག་ནས་སྨན་ཁང་ལ་ཨ་ནི་ཉལ་དགོས་བྱུང་བ། སྨན་ཁང་ལ་ཉལ་དགོས་འཁེལ་བ། དེའི་རིགས་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་དེ་མ་རྒྱབ། ད་དེ་ནས་བདུན་པ་དེ་ཨ་ནི་མི་གི་གཟུགས་པོའི་ནང་ལོགས་ལ་ད་ལྟའི་གི་ཁྲག་གི་གྲུབ་ཆ་ཅིག་ཡོད་རེད། Platelets ཟེར། ཨིན་ཇི་ནང་ལ་ཡིན་པ་ནི་འདི་ཞུ་གི་ཡོད་རེད། Platelets ཟེར་བ་ཁྲག་གི་གྲུབ་ཆ་དེ་ད་འདི་བོད་སྐད་ནང་ལ་ཁྲག་མིག་ཟེར་ནས་ཞུ་གི་ཡོད་རེད་བ། ད་ཁྲག་གི་གྲུབ་ཆ་Platelets དང་ Platelets ཟེར་ནས་བློ་ལ་ངེས་པ་ཡིན་པ་ཡིན་ན་ནི་ཏོག་ཙམ་ཅིག་བརྟན་པ་ཡོད་རེད། ད་འདི་ཁྲག་མིག་ཟེར་ནས་ཤུགས་ཆེན་པོ་ཞུ་དེ་ནས་ཡོངས་ཁྱབ་ཆགས་མི་འདུག་ཨ། དེ་སྨན་པ་དང་འབྲེལ་བ་ཡོད་རྒྱུ་སྒང་ལ་སྐད་ཆ་དེ་འཁྱེར་དུས་ཙམ་པ་ལ་ Platelets ཟེར་ནས་སོ་སོ་གི་བློ་ལ་ངེས་པ་བྱེད་རེད་བ། Platelet གི་གྲངས་ཚད་འདི་ཉུང་ཉུང་ཞེ་པོ་ཅིག་ཡོད་པ་ཡིན་པ་ཡིན་ན་ནི་དམིགས་བསལ་གྱི་ད་ལྟའི་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་མ་རྒྱབ། ད་ Platelet དེ་གི་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ན་འདི་ཁྲག་གི་ཕྲ་ཕུང་ཅིག་རེད། Blood cell ཟེར་གྱི་འདུག་བ། Tiny blood cell འདི་ཁྲག་གི་ཕྲ་ཕུང་ནང་ལོགས་ནས་ཕྲ་ཕུང་ཆུང་བ་ཅིག་ད་ཕྲ་ཕུང་ཆུང་བ་དེ་གི་ཁོ་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་ཁྲག་ཡོད་རེད་བ། ཁྲག་ད་དཔེར་ན་མཛུབ་གུ་རྩེ་དེ་རྨ་བཟོས་པ་ཡིན་པ་ཡིན་ན་ནི་ལམ་སང་ཁོས་གི་ག་བ་ལེན་ཁོས་ག་རེ་ག་བ་ལེན་གྱི་ཡོད་རེད་ཟེར་ན་གཟུགས་པོ་གི་རྩ་དེ་ཚོ་གི་ཁོ་ལ་ལེན་གྱི་ནི་རེད་བ། ཨ་ནི་ Platelet ལ་ལེན་གྱི་ Platelet གི་དེ་ནས་མར་ཕྱིན་ནས་མ་གི་ལ་བརྡ་བཏང་ནས་ལམ་སང་ཁྲག་རྡོག་རྡོག་བཟོ་གི་ཡོད། ཁྲག་བཀག་ཡས་བྱེད་རོགས། གཟུགས་པོའི་རྩ་རེད། གཟུགས་པོའི་ནང་ལོགས་ལ་ཁྲག་ཤོར་བ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་ཁྲག་རྡོག་རྡོག་བཟོས་ནས་ཁྲག་འགག་ཡས་ཀྱི་ནུས་པ་ཡོད་རྒྱུ་ཞིག་དེ་གི་ལས་ཀ་བྱེད་ལས་བྱེད་མཁན་ཅིག་ཡོད་རེད་བ། འོ་འདི་ Platelet གི་ལས་ཀ་བྱེད་ཀྱི་ཡོད་རེད། ད་ Platelet གི་གྲངས་ཚད་དེ་ངེས་ཚད་ཅིག་ངེས་ཅན་ཅིག་ལོན་དགོས་ཀྱི་ཡོད་རེད་བ། རྒྱུན་དུ་ཡིན་པ་ཡིན་ན་ནི་འདི་གི་གྲངས་ཚད་དེ་ཉུང་ཉུང་ཡང་མིན་ན་དམའ་པོ་ཡིན་པ་ཡིན་ན་ནི་འདིའི་རིགས་ལ་ཨ་ནི་ Covid Shield ཟེར་ནས་དམིགས་བསལ་མིང་འདོན་བྱས་བཞག་རྒྱུ་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་མ་རྒྱག་ཟེར་ནས་གསུངས་བསྡད་རྒྱུ་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཀྱི། ད་དེ་ནས་ང་རང་ཚོ་རྒྱ་གར་ནང་བཞུགས་མཁན་རེད་བ། རྒྱ་གར་ནང་ལ་བཞུགས་མཁན་ལ་ད་ལྟའི་རྒྱ་གར་གྱི་ཨ་ནི་ཧའི་དར་བཱད་ལ་ཡོད་བཞག་རྒྱུ་ Bharat Biotech ཁོ་རང་ཚོས་བཟོས་བཞག་རྒྱུ་གི་ Covaxin། Covaxin ཡིན་པ་ཡིན་ན་ཁ་སང་འདི་སྔོན་ལ་དང་ཤོས་ཅིག་གླེང་སློང་ཡོང་སྟེ་རྒྱ་གར་གྱི་སྨན་ལ་ཆོ་ཡོད་མ་རེད་ལབ་ཡ་ལ་སོགས་པ་དང་ཅིག་ཨ་ནི་ཞིབ་འཇུག་རིམ་པ་གསུམ་པ་འགྲོ་ཡོད་མ་རེད། ཞིབ་འཇུག་རིམ་པ་གསུམ་པ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཡིན་པས་ན་དང་པོ་དང་གཉིས་པའི་ནང་ལོགས་ལ་གྲུབ་དོན་དགོས་ཡས་ཀྱི་ཏག་ཏག་འདི་ཨ་ནི་ཚང་ཡོང་དུས་ཙམ་པ་ལ་རྒྱ་གར་གྱི་དེ་ལ་ཆོག་མཆན་རྒྱ་གར་གཞུང་གིས་ཆོག་མཆན་སྤྲད་བཞག་རྒྱུ་ཅིག་རེད་བ། རྒྱ་གར་གཞུང་ཁོ་རང་ ICMR ཟེར་གྱི་རེད་བ། ICMR ནས་ཆོག་མཆན་སྤྲད་བཞག་རྒྱུ་ཅིག་འདི་མཉམ་དུ་ད་ལྟའི་བཟོ་སྐྲུན་བྱེད་མཁན་ནང་ལོགས་ཡིན་པ་ཡིན་ན་ལས་རྒྱ་གར་གཞུང་དང་ཐད་ཀར་འབྲེལ་བ་ཡོད་བསྡད་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་སྔོན་འགོག་སྨན་ཁབ་འདི་ལ་ཨ་ནི་སྔོན་འགོག་སྨན་ཁབ་བཟོ་གྲྭ་གཞན་པ་གི་ད་མཚན་བརྗོད་ཆོག་གི་མ་རེད་བ། བཟོ་གྲྭ་གཞན་པ་གི་ཆུ་ནང་བཞིན་བདེ་འཇགས་ཡོད་རེད་ལབ་ཡ་ད་ག་རེ་ཟེར་དགོས་རེད། ཨེ་འདྲ་གསུངས་ནས་ད་ལྟའི་ Bharat Biotech གི་འགན་འཛིན་ཡིན་པ་ཡིན་ན་ཐུགས་ཕམ་པོ་ཞེ་དྲག་གནང་ནས་ད་ག་རེ་ཟེར་དགོས་རེད། ཁོ་རང་ཚོའི་ཚན་རིག་པ་ད་ཚན་རིག་པའི་དཀའ་ལས་བརྒྱབ་ནས་རེད་བ། ད་ལྟ་བར་དུ་ཉིན་མཚན་བསྟུད་མར་བས་དཀའ་ལས་བརྒྱབ་ནས་ཨ་ནི་ཁོ་ཚོ་གི་གྲུབ་འབྲས་བཏོན་བཞག་ཡོད་དེ་ལས་ཡིན་པ་ཡིན་ན་ནི་བསྔགས་བརྗོད་མེད་པ་ཡིན་པ་ཡིན་ན་ནི་ཨེ་འདྲའི་འཕྱ་སྨོད་བྱས་དེ་ཡིན་པ་ཡིན་ན་ཨ་ནི་སྡུག་ཅག་རེད། ལྷག་པར་དུ་ཨ་ནི་ཕྱི་རྒྱལ་གྱི་སྔོན་འགོག་སྨན་ཁབ་ཡིན་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཡིན་རྒྱུ་དང་རྒྱ་གར་ནས་བཟོས་བཞག་རྒྱུ་ཡིན་ན་ཐབས་སྡུག་པོ་ཞེ་པོ་ཅིག་རེད་ཟེར་ཡ་གི་ལྟ་སྟངས་དེ་ཡིན་པ་ཡིན་ན་ནི་ཁས་ལེན་ཐབས་མེད་པ་དེ་འདྲ་རེད་བྱས་ནས་ཁོ་རང་གིས་མ་ངུས་བྱས་ནས་ཨེ་འདྲས་བྱས་ནས་དེ་འདྲས་བྱས་ནས་གསུངས་བསྡད་ཡ་གི་གནས་ཚུལ་དེ་ཐོན་པ་རེད། ཨ་ནི་སྤྱིའི་ཆ་ནས་ཡིན་པ་ཡིན་ན་ནི་ད་ལྟའི་སྔོན་འགོག་སྨན་ཁབ་ཚང་མའི་ནུས་པ་བརྗོད་རེད་བ། འདི་གང་མིན་ཚད་ཀྱི་ཡག་པོ་ཐོན་དང་ཐོན་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ང་ཚོས་ངེས་དགོས་ཡའི་གནད་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟའི་སྔོན་འགོག་སྨན་ཁབ་ཡོངས་སུ་རྫོགས་པ་དེ་ལ་ཆོག་མཆན་སྤྲད་ཡ་དེ་ Emergency Use བྱས་ནས་ཆོག་མཆན་སྤྲད་གནང་གི་ཡོད་རེད། སྤྱིར་བཏང་ཁོ་རང་གི་སྔོན་འགོག་སྨན་ཁབ་ཡིན་པ་ཡིན་ན་ལོ་10ནས་ལོ་40བར་ལ་དགོས་ཀྱི་ཡོད་རེད་བ། བཟོ་ཡ་དེ་ཚོ་ཡིན་པ་ཡིན་ན་ལས་སླ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་ཚན་རིག་པ་དེ་ཚོ་ལ་ད་ཁྱོད་ཚོ་སྔོན་འགོག་སྨན་ཁབ་འཁྱེར་ཤོག་ཨ་ནི་དོམ་ཕྲུག་འོ་མས་གསོས་པ་དེ་ལ་དགྲ་ཆུ་སྲིན་སྒང་ལ་རྒྱབ་ཡ་ཡིན་ན་ཅིག་རེད་ད་བས། ཨ་ནི་བཀའ་བཀྱོན་མང་པོ་ཞེ་པོ་ཅིག་གནང་ནས་ང་ཚོས་འདི་བྱེད་ཀྱི་ཡོད་རེད་བ། གཉན་སྲིན་དེ་ཚོའི་གི་འགྱུར་ལྡོག་ཡིན་པ་ནི་ variant ཟེར་གྱི་འདུག་བ། Variant འདི་མང་པོ་ཞེ་པོ་ཅིག་གི་རང་བཞིན་གྱི་འཕོ་འགྱུར་འགྲོ་གི་ཡོད་རེད། ད་རིགས་རྫས་དེ་མི་ང་ཚོ་གི་པཱ་ལགས་དང་ང་ཚོ་སྤུ་གུ་གཅིག་པ་གཅིག་རྐྱང་སྐྱེ་གི་མི་འདུག་བ། དེ་ནང་བཞིན་བྱས་ནས་འགྱུར་ལྡོག་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་ལྡོག་འདི་ལ་དཔག་པའི་ཨ་ནི་ཞིབ་འཇུག་རྒྱུན་རིང་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ལ། དཔྱད་ཞིབ་རྒྱུན་རིང་པོ་ཅིག་བྱས། ཨ་ནི་མཐའ་མའི་མཐའ་དོན་དེ་ལ་ལོ་10གི་རྗེས་ལ་གྲུབ་དོན་ཏག་ཏག་ཅིག་རྙེད་ནས་ད་ཐེལ་ཙེ་བརྒྱབ་ནས་ད་དངོས་གནས་ཁོ་རང་འདི་ནས་འདི་ལས་ལྷག་ག་ཁོ་འགྱུར་བ་འགྲོ་ཡ་མི་འདུག་ད་སྔོན་འགོག་སྨན་ཁབ་འདི་བརྒྱབ་བཞག་ཡོད་ན་ཡོངས་སུ་རྫོགས་པ་རྩ་མེད་བཏང་ཐུབ་ས་རེད་ཟེར་ཡ་གི་ཅིག་སླེབས་ཡོང་གི་རེད། གྲུབ་དོན་ཅིག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི་ཕྲུ་གུ་ཆུང་ཆུང་ག་དུས་དབང་པོ་ཞར་འགྲོ་ཡ་གི་ན་ཚ་ཞིག་འདུག་བ། པོ་ལི་ཡོ། འདི་རིགས་ཡིན་པ་ཡིན་ན་སྔོན་འགོག་སྨན་ཁབ་བརྒྱབ་ནས་ད་ཕལ་མོ་ཆེ་མེད་སྐྱོ་བཟོ་ཐུབ་ཀྱི་ཡོད་རེད་བ། འདི་རེད། དེ་ནས་ཅིག་ང་ཚོ་འདི་བ་ལ་སྐྱེ་ཡ་གི་ mumps ཟེར་གྱི་འདུག་ཨིན་ཇི་ཡིན་པ་ཡིན་ན་ནི་འདི་ལ་ལྦ་བ་བཟོ་འདྲ་ཅིག་སྐྱེ་ཡ་གི་ན་ཚ་རྙིང་པ་ཅིག་ཡོད་པ། དེ་ཚོ་ཡིན་པ་ཡིན་ན་ནི་རྦད་དེ་ཁོ་རང་ཨ་ནི་མེད་པ་བཟོས་ཚར་ཀྱོག་གི་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་ནི། དེ་ནས་ཡིན་པ་ཡིན་ན་ནི་ མཛེ་ནད་སྐྱེ་ཡ་ཆོག་འདི་ཚོ་ལ་མཛེ་ནད་སྐྱེ་ཡོང་ཡ་ཞིག་ད་འདི་གི་མིང་འདི་ཏག་ཏག་དྲན་གྱི་མེད། མཛེ་ནད་འདི་སྐྱེ་ཡོང་ཡ་འདི་རིགས་ཀྱི་མ་གཟུགས་པོ་གང་ཚང་དམར་ལིང་སྐོར་ར་རྨ་ཐོན་ཡོང་ཡ་གི་ན་ཚ་ཅིག་ཡོད་རེད། དེ་ཚོ་ཡིན་པ་ཡིན་ན་འཛམ་བུ་གླིང་ཁོ་རང་ནང་ལོགས་ལ་རྦད་ཁོ་རང་ག་རེ་ཟེར་དགོས་རེད། རྦད་ད་རྒྱ་ཁྱབ་ཀྱི་མེད་པ་བཟོ་ཡ་ལ་ལོ་200་300་དེ་འདྲ་འགོར་ཡོད་ཡོད་ཀྱི་ལོ་རྒྱུས་ཡོད་རེད། ད་མཐའ་མའི་མཐའ་ཐུག་དེ་ལ་ཨ་ནི་སྔོན་འགོག་སྨན་ཁབ་བརྒྱབ་ནས་རྩ་མེད་བཏང་། རྩ་མེད་བཏང་ནས་ཨ་ནི་ད་ལྟའི་གི་འདི་གི་གཉན་སྲིན་གྱི་དཔེ་མཚོན་བྱོས་པ་འདི་ཨ་རི་དང་ཨ་ནི་ར་ཤི་ཡ་གི་ཉར་བསྡད་ཡོད་མ་གཏོགས་གཞན་འཛམ་བུ་གླིང་ཁོ་རང་ནང་ལོགས་དེ་ཚོའི་གཉན་སྲིན་དེ་ཚོ་སྟོངས་ཚར་བ་ཡིན་ཟེར་ནས་ཨེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་གཉན་སྲིན་འདི་ཆུང་ཆུང་ཡིན་པ་གང་ཞིག་ལ་སྣང་ཆུང་བཏང་ཡ་དེ་འདྲ་རྩ་བ་ཉིད་ནས་མེད་མགྱོགས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་དེ་ང་ཚོས་རྒྱུན་དུ་ཡང་བཀའ་མོལ་གསུང་དུས་ཙམ་པར་ངེས་པར་དུ་དོ་སྣང་གནང་དགོས་ཡ་དེ་བྷའི་རས་ལ་གཉན་སྲིན་བྱས་བེག་ཊི་རི་ཡ་ཟེར་གྱི་འདུག་ང་ཚོའི་ཊི་བི་ན་ཚ་འདིའི་རིགས་ཀྱི་འབུ་སྦྱོར་བ་འདི་ལ་ཕྲ་སྲིན་ཟེར་ནས་ཞུ་དགོས་ཡ་དེ་དབྱེ་བ་ཕྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཐ་སྙད་དེ་རེད་བ། ཨ་ནི་དོན་གྱི་དབྱེ་བ་མ་ཆོད་པས་ཟེར་གྱི་འདུག་བ། ཏག་ཏག་དེ་ངོ་མ་ཤེས་པ་ཡིན་ན་དོན་གྱི་དབྱེ་བ་མ་ཆོད་པས། དོན་གྱི་དབྱེ་བ་ཆོད་ཀྱི་མ་རེད་བ། འོང་འདི་རེད་ད། འོང་འདི་བྱས། འདི་གི་ད་འདི་ལ་སོགས་པའི་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་ལ། ད་ད་ལྟའི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གི་ཆོག་མཆན་ཡོངས་སུ་རྫོགས་པ་འདི་ཨེ་མར་ཇེན་སི་ཡུ་སི་གཅིག་པོ་སྤྲད་བཞག་རྒྱུ་རེད། ད་ཛ་དྲག་གི་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཛ་དྲག་གི་ཆོག་མཆན་སྤྲད་ཆོག་པའི་སྔོན་འགོག་སྨན་ཁབ་རེད་མ་གཏོགས་སྤྱི་བསྡོམས་ཡོངས་སུ་རྫོགས་པ་གཏན་འཁེལ་གྲུབ་དོན་ཐག་ཆོད་གཏན་ལ་ཕབ། ད་དེ་ལས་ལྷག་ག་མི་འདུག་ཟེར་ནས་ཐེལ་ཙེ་བརྒྱབ་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་མི་མང་གི་ངོས་ནས་འདི་ལ་གཞོགས་འདེགས་བྱེད་ཡ་གལ་ཆེན་པོ་རེད་ལ། གཉིས་ནས་འདི་གིས་སུ་སུ་ལ་གནོད་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོས་ཀྱི་གསར་པ་ག་རེ་ཧ་གོ་བ་རེད་ཟེར་ན་རྒན་གོག་ལ་བརྒྱབ་པ་ཡིན་པ་ན་ཉེན་ཁ་ཚ་བོ་འདུག་ལྷག་པར་དུ་རྒན་གོག་ནད་པ་ལ་བརྒྱབ་པ་ཡིན་པ་ན་ཉེན་ཁ་ཚ་བོ་འདུག་ཟེར་ཡ་གི་གནས་ཚུལ་དེ་ཚོ་ང་ཚོས་རིམ་པས་ཧ་གོ་ཡོད་པ་ཡིན་པ་ན་མི་གཅིག་གཉིས་ཀྱི་ཚེ་སྲོག་སྐྱབས་ཐུབ་པ་ཡིན་པ་ན་ལ་སྐྱབས་ཐུབ་ཀྱི་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་བྱས། གནས་ཚུལ་གོ་རྟོགས་ཨ་ནི་ཚང་མ་སླེབས་ཡས་དེ་གལ་ཆེན་པོ་བྱས། ཨ་ནི་བར་དུ་ཨ་ནི་མི་ཌི་ཡ་ཟེར་བ་གསར་ལམ་ཁག་རེད། དབྱེ་ཞིབ་པ་རྣམ་པ་ཚོས་ངེས་པར་དུ་བརྒྱུད་བསྒྲགས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ག་རེ་ཟེར་ན་མི་མང་གི་ཐོབ་ཐང་རེད། མི་མང་གི་ཐོབ་ཐང་དེ་ལ་ང་ཚོ་གིས་ག་རེ་ཟེར་བ་རེད་ཟེར་ན་ཨ་ནི་རམ་འདེགས་ཟེར་ན་མི་འདུག་གཞོགས་འདེགས་བྱེད་དགོས་ཡ་གི་གནད་དོན་དེ་དེ་འདྲས་བྱས་ནས་ཆགས། ད་གནས་ཚུལ་དེ་ག་རིམ་པས་ཞུ་དགོས་ཡ་གི་རྒྱུ་མཚན་དེ་རེད་བ། འོ་འདི་བྱས། ད་རྡོག་རྡོག་ཞུས་པ་ཡིན་པ་ན་ནི་རྒྱ་གར་རང་ནས་བཟོས་བཞག་རྒྱུ་གི་བྷ་རད་བྷ་ཡོ་ཊེག་གིས་བཟོས་བཞག་རྒྱུ་གི་ཀོ་བེག་སིན། ཀོ་བེག་སིན་སུ་སུ་ལ་མ་རྒྱག་ཟེར་གི་ཚན་པ་དྲུག་ཅིག་སྤྲད་ཤག་རྒྱག་མ་ཆོག་པའི་རིགས་ཅིག་ཡོད་རེད་པ། དེ་དང་པོ་དེ་ཡིན་པ་ཡིན་ན་ནི། རྒྱུན་དུ་གསོལ་སྨན་མཆོད་བཞིན་པ། མི་ནད་པ་ཡིན་པ་གང་ཞིག་རྒྱུན་དུ་གསོལ་སྨན་མཆོད་བཞིན་པ། རྒྱུན་དུ་སྨན་བསྟེན་བཞིན་པ། དེའི་རིགས་ཡིན་པ་ཡིན་ན་ན་ཚ་ག་རེ་ཡིན་མིན་ཁྱད་པར་མི་འདུག་རེད་པ། རྒྱུན་དུ་མེད་དེ་ཁོ་རང་སྨན་ཟ་བསྡད་རྒྱུ་རིགས་ཡིན་པ་ཡིན་ན་ནི། འདི་གི་སྔོན་འགོག་སྨན་ཁབ་དེ་མ་བརྒྱབ་ན། ག་རེ་ཟེར་དགོས་རེད། ཡག་པོ་རེད་ཟེར་ནས་གསུངས་བཞག་ཤག་དེ་ནས་གཉིས་པ་དེ་any allergies ཟེར་ནས་གསུངས་ཤག་མ་འཕྲོད་པའི་ན་ཚ་ག་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་ལས་དེ་མ་རྒྱབ་ཟེར་ནས། ད་ང་རང་ཚོའི་རྒྱུན་དུ་ཡིན་པ་ཡིན་ན་ཡ་མ་ནས་ཟེར་ནས་བརྩིས་པའི་ཅིག་ཡོད་རེད་བ། ད་མ་འཕྲོད་པའི་ཐུག་ཟེར་ན་ལམ་སང་སྣ་ཁུག་འགག་ཡོང་ཡ་ལ་སོགས་པའི་དཀའ་ངལ་ཅིག་ཡོད་རེད་བ། ད་འོང་དེ་ཚོའི་གི་རིགས་བྱས། གསུམ་པ་དེ་ཚ་ནད་ཕོག་བསྡད་རྒྱུ། ད་ཚ་བ་འཕར་བསྡད་རྒྱུ་རིགས་དེ་ཚོ་ཡིན་པ་ཡིན་ན་ནི་མ་རྒྱག་དེ་ནས་བཞི་པ་དེ་ད་ཁྲག་གི་དཀའ་ངལ་ཡོད་རྒྱུ་གི་འདི་རེད་བ། སྙིང་དང་ཁྲག་དང་དེ་ཚོ་དང་འབྲེལ་བ་ཡོད་རྒྱུ། ཀླད་པ་དང་དེ་ཚོའི་ན་ཚ་དང་འབྲེལ་བ་ཡོད་རྒྱུ་གི་རྒྱུན་དུ་དཀའ་ངལ་འཕྲད་བསྡད་རྒྱུ་ཡིན་པ་ཡིན་ན་ནི། འདི་གི་ན་ཚ་འདི་ཡི་རིགས་ལ་སྨན་ག་རེ་མཆོད་དགོས་རེད་ཟེར་ན་ཁྲག་སླ་པོ་བཟོ་ཡག་གི་སྨན་མཆོད་དགོས་རེད། Blood thinning རེད་བ། ཨིན་སྐད་ཡིན་པ་ཡིན་ན་blood thinning། Blood thinning ཟེར་དུས་ཙམ་པ་ལ་ཁྲག་སླ་པོ་བཟོ་ཡག་གི། ཨེ་ནས་རེད་བ། People are on blood thinning medication བྱས་ནས་ཚིག་ད་ག་རང་གསུངས་ཤག Blood thinning medication ད་ཁྲག་སླ་པོ་བཟོ་ཡས་ཀྱི་སྨན་དཔེར་ན་ཆ་བཞག་པ་ཡིན་ན་aspirin ཡོད་རེད། Warfarin ཡོད་རེད། ད་ག་ནང་བཞིན་Acitrom ཡོད་རེད། འདི་ཚོའི་རིགས་ག་རེ་མཆོད་ཀྱི་ཡོད་པ་ཡིན་པ་ཡིན་ན་ནི་འདི་གི་རིགས་མཆོད་བསྡད་མཁན་འདི་ཚོ་གིས་ཨ་ནི་བྷ་རད་བྷ་ཡོ་ཊེག་གིས་བཟོས་བཞག་རྒྱུ་ད་ལྟ་རྒྱ་གར་རང་གིས་བཟོས་བཞག་རྒྱུ་གི་Covaxin ཅེས་ཞུ་གི་འདུག་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་མ་རྒྱབ། དེ་ནས་བུད་མེད་སྦྲུམ་མ། ད་བུད་མེད་སྦྲུམ་མ་དེ་ག་པར་ཡིན་ན་སླེབས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་མངལ་ཆགས་ཡོད་པའི་བུད་མེད་རྣམ་པ་ཚོས་ངེས་པར་དུ་འདི་ལ་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འདིའི་རིགས་ཡིན་ན་མ་རྒྱབ། ད་ག་ནང་བཞིན་གྱི་སྤུ་གུ་ལ་འོ་མ་སྤྲད་བཞིན་པ། Lactating ཞུས་ན་འགྲིག་གི་འདུག་ཨ་ནི་breastfeeding བྱས་ནས་ཞུས་ན་འགྲིག་གི་འདུག་མདོར་བསྡུས་ནས་བཤད་པ་ཡིན་ན་སྤུ་གུ་ལ་འོ་མ་སྤྲོད་བཞིན་པའི་ཨ་མ་ཡིན་པ་ཡིན་ན་ནི་སྔོན་འགོག་སྨན་ཁབ་དེ་མ་རྒྱབ། དེ་ནས་དྲུག་པ་དེ་ངེས་པར་དུ་དོ་སྣང་གནང་དགོས་ཡ་གནད་དོན་ཅིག་ཆགས་ཀྱི། དྲུག་པ་དེ་ཡིན་པ་ཡིན་ན་ནི། ཨ་ནི་people on medication that impact their immune system ཅེས་ནས་ཞུ་གི། ད་འདི་ཏོག་དབྱིབས་རིམས་ནད་འདི་ཐོན་ཡོང་པའི་བར་འདི་ལ་མི་མང་པོ་ཞེ་པོ་ཅིག་གིས་ང་ཚོའི་གཟུགས་པོའི་འགོག་སྲུང་མ་ལག་ཡར་རྒྱས་བཏང་ཡག་གི་ཆེད་དུ་ཨ་ནི་དེང་དུས་ཀྱི་ག་རེ་ཟེར་དགོས་རེད། སྨན་ཡིན་པ་ཡིན་ན་རེད། རྒྱ་སྨན་ཟེར་གྱི་རེད་བ། རྒྱ་སྨན་ཡིན་པ་ཡིན་ན་རེད། ཨ་ནི་སྲོལ་རྒྱུན་རེད། སྲོལ་རྒྱུན་གྱི་སྨན་ཡིན་པ་ཡིན་ན་ད་འདི་བོད་སྨན་ཡོད་རེད། འདི་ག་རེ་ཟེར་དགོས། རྒྱ་གར་གྱི་སྲོལ་རྒྱུན་སྨན་དང་ད་རྒྱ་མིའི་སྲོལ་རྒྱུན་སྨན་དང་ཉི་ཧོང་གི་སྲོལ་རྒྱུན་སྨན། སྲོལ་རྒྱུན་སྨན་མང་པོ་ཞིག་ཐོན་ཡོང་གི་འདུག་བ། དེ་ཚོའི་རིགས་ག་རེ་མཆོད་ཀྱི་ཡོད་པ་ཡིན་པས་ན་གཟུགས་པོའི་འགོག་སྲུང་མ་ལག་ལ་འགྱུར་ལྡོག་བཏང་ཡ་རེད། ཤུགས་རྐྱེན་བཟོ་ཡ་གི་ཨ་ནི་སྨན་ག་རེ་མཆོད་ཀྱི་ཡོད་པ་ཡིན་པ་ཡིན་ན་མཆོད་བཞིན་པ་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་འདི་གི་སྔོན་འགོག་སྨན་ཁབ་འདི་མ་རྒྱག་ཅེས་ནས་གསུངས་བསྡད་ཀྱི་གནད་དོན་འདི་ཆགས་ཀྱི། འདི་ཚང་མ་ད་ལྷན་རྒྱས་ཚོས་ངེས་པར་དུ་ཨ་ནི་མཁྱེན་དགོས་ཡ་གནད་དོན་གཅིག་རེད་ཤག་ད་འདི་ནས་ཨ་ནི་དོ་ནན་པོ་བྱས་ནས་ག་རེ་ཞུ་གི་འདུག་ཟེར་ནས་གཅིག་ཡང་དུ་བསྐྱར་དུ་བསྐྱར་བཅོས་ག་རེ་གནང་གི་འདུག་ཟེར་ནས་ཞུས་པ་ཡིན་པ་ན། ད་ལྟ་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་Covishield ཡོད་རེད་བ། ཀོ་ཝིཌ་ཤིལ་གྱི་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཨ་ནི་དང་པོ་དེ་བརྒྱབ་ནས་དཀའ་ངལ་འཕྲད་བཞག་རྒྱུ་དེ་འདྲ་ཡིན་པ་ཡིན་ན་ནི་གཉིས་པ་དེ་མ་རྒྱབ་བྱས་ནས་འོང་འདི་གསུང་གི། དེ་དང་གཅིག་རེད། གཉིས་པ་དེ་ད་ལྟ་རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་ཡོད་རེད་པ། Union Health Ministry། ཁོང་ཚོས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། Interchanging dosage of vaccines ཟེར་ནས་རེད་པ། འདི་ལ་ངེས་པར་དུ་གཟབ་གཟབ་བྱས། འདི་ནི་བྱས་ན་ཡོང་གི་འགྲིག་མ་རེད། Interchanging dosage of vaccine ཟེར་དུས་ཙམ་པ་ལ་དང་པོ་དེ་ཨ་ནི་ཀོ་ཝེག་སིན་བརྒྱབ་རེད་པ། རྒྱ་གར་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་བརྒྱབ། འོ་དེ་ཡག་པོ་ཞེ་དྲག་ཡོད་ས་མ་རེད། ད་ང་གཉིས་པ་དེ་དབྱིན་ཡུལ་ནས་བཟོས་རྒྱུ་དེ་བརྒྱབ་ཀྱི་ཡིན་ཟེར་ཡ་དེ་འདྲ་ཡོད་རེད་པ། གནས་ཚུལ་དེ་རིགས་མང་པོ་ཡོང་གི་རེད་པ། ད་མི་ཚ་ག་ཚ་གི་བྱེད་དུས་ཙམ་པ་ལ། འདི་རྩ་བ་ཉིད་ནས་ཆོག་གི་མ་རེད། འདི་འདྲ་རྩ་བ་ཉིད་ནས་མ་གནང་ཟེར་ནས་ཨ་ནི་གཟབ་ནན་བྱེད་དགོས་ཡ་གི་ཨ་ནི་ཝར་ནིང་ཟེར་གྱི་འདུག་ཉེན་བརྡ་བཏང་ཡ་གི་གནས་ཚུལ་ཅིག་འདུག་ཟེར་ནས་ཆགས་བསྡད་ཀྱི། ད་དེ་ནས་ང་རང་ཚོའི་ཉིན་ཤས་སྔོན་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱུང་བསྡད་ཡ་གི་ག་རེ་ཟེར་དགོས་རེད། འདི་རེད། ནོར་ཝེ་ནང་ལོགས་ཀྱི་གནས་ཚུལ་དེ་རེད། ཁྱོན་བསྡོམས་པའི་རྒན་གོག་29་ཅིག་འདས་གྲོངས་སུ་གྱུར་བ། འདི་གྱུར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོའི་བོད་ཀྱི་དུས་བབ་གསར་ཁང་བརྒྱུད་ནས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་གླེང་སློང་བྱས་བྱུང་བ་རེད་པ། འདི་གི་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ། དེ་ཙམ་མ་རེད། རྒྱལ་སྤྱིའི་གི་གནས་ཚུལ་ཁོ་རང་ནང་ལོགས་ལ་འདི་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་རེད། སླེབས་ནས་ད་ལྟ་ཡིན་པ་ཡིན་ན་ནི་ནོར་ཝེ་གཞུང་གི་འཕྲོད་བསྟེན་ལྷན་ཁང་ཡོད་རེད་པ། ད་ནོར་ཝེ་གཞུང་གི་ཟེར་ནས་མི་འདུག་ཁོ་རང་ཚོའི་མི་མང་འཕྲོད་བསྟེན་ལྷན་ཁང་ཟེར་ནས་ཞུ་བ་རེད། Institute of Public Health ཟེར་ནས་རེད་པ། འོང་དེ་གི་ཁོང་ཚོ་གི་ཁྱབ་ཁོངས་ནས་ཡིན་པ་ཡིན་ན་ནི་ལན་འདེབས་དམིགས་བསལ་འདི་རེད་དང་མ་རེད་ཟེར་ནས་གསུངས་མི་འདུག་ཡིན་པ་ཡིན་ན་ལས་ད་ལྟའི་ཨ་ནི་མི་མང་འཕྲོད་བསྟེན་ལྷན་ཁང་གི་འགན་འཛིན་ཡོད་རེད་པ། Director Camilla Stoltenberg ཟེར་ནས་ཁོ་རང་གི་ལྕམ་སྐུ་ཞབས་ཁོ་རང་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་ཟེར་བ་ཕའི་ཛར་གྱི་ཝེག་སིན་མུ་མཐུད་ནས་བརྒྱབ་བཞིན་པ་རེད་པ། ནོར་ཝེ་ནང་ལོགས་ལ། ཨ་ནི་ངེས་པར་དུ་ཕའི་ཛར་གྱི་ཝེག་སིན་བརྒྱབ་མཁན་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་མཁན་གྱི་ཨེམ་ཆི་རེད། སྨན་ཞབས་པ་རེད། འཕྲོད་བསྟེན་ལས་བྱེད་པ་སུ་འདྲ་ཞིག་ཡིན་པ་ཡིན་ན་ནི་སྔོན་འགོག་སྨན་ཁབ་མ་བརྒྱབ་པའི་སྔོན་ལ་མི་དེ་གི་ཨོ་ཝར་ཨོལ་ཟེར་གྱི་འདུག་སྤྱི་ཡོངས་ཀྱི་གཟུགས་པོ་གི་འཕྲོད་བསྟེན་གྱི་གནས་བབ་ལ་ངེས་པར་དུ་ཨ་ནི་ཞིབ་འཇུག་ཡག་པོ་བྱེད་དགོས་ཀྱི་འདུག་མི་མི་རེ་ངོ་རེ་ནས་བྱས་ནས་བཀའ་ཕབ་པའི་གནས་ཚུལ་ཅིག་ཐོན་བསྡད་ཀྱི། གཉིས་ནས་ཨ་ནི་མོ་རང་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ནི། ང་ཚོས་གཉིས་ནས་ང་རང་ཚོས་ངེས་དགོས་ཡ་དེ་ཡང་ཨ་ནི་ནོར་ཝེ་ནང་ལོགས་ལ་ཡོད་བཞག་རྒྱུ་གི་རྒན་གསོ་ཁང་ཡོད་རེད་པ། རྒན་གསོ་ཁང་ནང་ལོགས་ལ་ཉི་མ་གཅིག་ལ་ཁྱོན་བསྡོམས་པའི་མི་45་45་ཅིག་ནམ་རྒྱུན་ནས་ཅིག་ཆ་སྙོམས་ཀྱི་དེ་འདྲ་ཅིག་འདས་གྲོངས་འགྱུར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཐད་ཀར་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་ནས་ང་རང་ཚོའི་རྒན་གོག་དེ་གམ་གྲོངས་པ་རེད་ཟེར་ནས་འབྲེལ་བ་བཏགས་ཐུབ་ཀྱི་མི་འདུག་ཟེར། འབྲེལ་ཐུབ་ཀྱི་མི་འདུག་དེ་གཉིས་བར་ལ་འབྲེལ་ཐུབ་ཀྱི་མི་འདུག་རེད་པ། འབྲེལ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ལས་ཟེར་ནས་མོ་རང་གིས་བསྐྱར་དུ་སྣོན་པ་ཞིག་བརྒྱབ་ཤག་འདི་སྒང་ལ་སྐད་ཆ་འདི། But she added ཟེར་ནས་རེད་པ། མོ་རང་གིས་འདི་སྒང་ལ་སྣོན་པ་ག་རེ་བརྒྱབ་འདུག་ཟེར་ནས་ཞུས་པ་ཡིན་ན། དེ་མ་སྲིད་པ་དེ་འདྲ་མ་རེད། ག་རེ་མ་སྲིད་པ་དེ་འདྲ་མ་རེད་ཟེར་ནས་ཞུས་པ་ཡིན་ན་ནི། ནད་པ་འདི་གི་གཟུགས་པོའི་གནས་སྟངས་སྐྱོ་པོ་བྱེད་རྒྱུ་བྱས་རེད་པ། འདི་ལ་དོ་སྣང་མ་བྱས་པ་བྱས། འདི་གི་གནས་སྟངས་འདི་སྒང་ལ་ཨ་ནི་གཟབ་གཟབ་མ་བྱས་པ་བྱས་ནས་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་བཞག་པ་ཡིན་པ་ཡིན་ན། ཁོ་དངོས་གནས་གཟུགས་པོ་ཐང་ཐང་མེད་དུས་ཙམ་པ་ལ། རང་བཞིན་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་གཟུགས་པོའི་ནང་སླེབས་ནས་ཨ་ནི་གཟུགས་པོ་གི་འདི་ཤོར་བ་སྒྲོམ་གཞི་ཅིག་གཟུགས་པོའི་སྒྲོམ་གཞི་དེ་ཡོངས་རྫོགས་པ་དཀྲུག་དཀྲུག་བཏང་ནས། ད་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་ཕ་གི་ནང་ལ་བརྒྱབ་ཡོང་དུས་ཙམ་པ་ལ། འདི་གི་ཕ་གི་གཟུགས་པོའི་ནང་ལོགས་ལ་འགོག་སྲུང་མ་ལག་ལ་ཨ་ནི་ག་རེ་ཟེར་དགོས་རེད། དཀྲུག་དཀྲུག་མང་པོ་ཞིག་བཏང་ཡོང་གི་ཡོད་རེད་པ། གཉིད་སད་ཡས་ཀྱི་ད་ཕྱི་ལོགས་ནས་ཅིག་བཙན་འཛུལ་བ་ཡོང་གི་ཡོད་ཟེར་ཡས་ཀྱི་བརྡ་བཟོ་འདྲ་ཅིག་བཏང་ཡོང་གི་ཡོད་རེད་པ། དེ་གཟུགས་པོའི་ནང་དཀྲུག་དཀྲུག་མང་པོ་ཞིག་བཏང་ཡོང་དུས་ཙམ་པ་ལ་མཐའ་མའི་མཐའ་ཐུག་གི་གཟུགས་པོའི་ནང་ལོགས་ཀྱི་སྒྲོམ་གཞི་འཁྲུགས་ནས་ཨ་ནི་ཉེན་ཁ་འཕྲད་རྒྱུ་གི་གནས་ཚུལ་དེ་ཚོ་བྱུང་མི་སྲིད་པ་དེ་འདྲ་མ་རེད་ཟེར་ན། མོ་རང་རང་གིས་ཁ་གསལ་གཏིང་གསལ་བྱས་ནས་གསུངས་བསྡད་རྒྱུ་གི་གནས་ཚུལ་ཅིག་ཆགས་ཀྱི། འདིའི་གི་གནས་ཚུལ་འདི་གམ་ཅིག་གི་དཀའ་ངལ་ཅིག་རིམ་པས་ཡོད་པ་དངོས་ཡོད་སོང་ཙང་། ནོར་ཝེ་གཞུང་རང་གི་ཨ་ནི་རྒན་གོག་རེད། ལྷག་པར་དུ་རྒན་གོག་ནང་ནས་ག་རེ་ཟེར་དགོས་རེད། Terminally ill ཟེར་ནས་ཚིག་འདི་བེད་སྤྱོད་བཏང་ན། Terminally ill ཟེར་དུས་ཙམ་པ་ལ་ཨིན་སྐད་ཀྱི་ཚིག་འདི་དོན་དག་ག་རེ་ཞུ་དགོས་རེད་ཟེར་ན། དྲག་ཡ་མེད་རྒྱུ་རིགས་ཅིག་རེད་པ། ན་ཚ་འདི་ཙམ་རེ་བ་མེད་རྒྱུ་ད། འདི་གི་རིགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་ཡས་ཀྱི་ལམ་སྟོན་ཅིག་རེད་པ། འདི་རིམ་པས་འགྱུར་བ་བཏང་བསྡད་རྒྱུ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི། ད་འདི་གམ་ཚང་མ་དངོས་ཡོད་རེད། ད་འདི་ནས་འདི་ཨ་རི་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཅིག་རེད། ཕའི་ཛར་དང་བྷ་ཡོ་ཨེན་ཊེག་གཉིས་ཀྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཡིན་པ་ཡིན་ན་ནི། ཏོག་དབྱིབས་སྲོལ་རྒྱུན་གྱི་བཟོ་སྟངས་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཅིག་རེད། འབུ་བསད་ཡང་མིན་ན་འབུ་ནུས་པ་མེད་པ་བཟོས་ཏེ་གཟུགས་པོ་ནང་འདི་མ་རེད། ད་ལྟའི་ཁོ་ཚོ་འདི་ཡིན་པ་ནི་RNA ཟེར་གྱི་འདུག །mRNA ཟེར་ཏེ་RNA དེ་མོ་ཌི་ཕའི་བྱས་ནས་རེད་པ། བཟོ་བཅོས་བཏང་ནས་བརྒྱབ་ཡོང་ཡ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཆགས་ཀྱི་ཡོད་རེད། RNA ཟེར་དུས་ཙམ་པ་ང་ཚོས་སྟབས་བདེ་བོ་བྱས་ནས་བསམ་བློ་བཏང་བ་ཡིན་ན། འབུ་སྲིན་འདི་གི་ཕྱི་ཤུན་ལ་ཁོ་ཚོ་གཟུགས་པོ་འབུ་རང་གི་གཉན་སྲིན་ཅིག་རེད་པ། འདི་རང་ཡིབ་ཡག་གི་པགས་པ་ཅིག་རེད་པ། པགས་པ་ཞག་རྩི་ཅན་ཅིག་ཡོད་རེད་ཟེར་ནས་གསུང་གི་འདུག་འོ་འདི་གི་པགས་པ་འདི་གི་ག་རེ་ཟེར་དགོས་རེད། འདྲ་བཤུས་ཅིག་འཁྱེར་ནས་ད་གཟུགས་པོའི་ནང་ལ་བརྒྱབ་ཡོང་གི་རེད། བརྒྱབ་ཡོང་དུས་ཙམ་པ་ལ་འོ་ད་འདི་སླེབས་ཡོང་དུས་ཙམ་པ་ལ་འདིའི་ནང་ལ་འདི་ད་གཉན་སྲིན་འདི་ཡོད་བསམ་ཡག་གི་གཟུགས་པོའི་འགོག་སྲུང་མ་ལག་ལ་ཚོར་བ་དེ་སྤྲད་ཡོང་གི་རེད་པ། ད་འདིའི་རིགས་ཀྱི་ད་ལྟའི་གི་བཟོས་ཡོང་རྒྱུ་དེ་ཟེར་དགོས་རེད། ད་ནི་ཕའི་ཛར་ལ་སོགས་པ་གཙོས་པའི་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་བཟོས་བཞག་རྒྱུ་འདིའི་རིགས་དེ་ཨ་ནི་རྒྱུན་དུ་ཡིན་པ་ཡིན་ན་ནི་ཟུར་ཕོག་ཟེར་ནས་མི་འདུག་རེད་པ། ཨ་ནི་ཟུར་དུ་གནོད་ཡོང་ཡག་གི་side effect ག་རེ་ག་རེ་ཡོང་གི་འདུག་བྱས་ནས་ཞུས་པ་ཡིན་པ་ན་ནི་ཨ་ནི་ཚ་བ་འབར་ཡ་རེད། ཨ་ནི་ཅིག་གཟུགས་པོ་ཉོབ་ཏོ་ཆགས་ནས་ཅིག་ཞེ་མེར་ལངས་ཡ་རེད། ཨ་ནི་གྲོད་ཁོག་བཤལ་ཡ་རེད། འདི་ཚོའི་གནས་ཚུལ་འདི་སླེབས་བསྡད་ཡ་གནས་ཚུལ་ཅིག་རེད་ཤག་ད་འདི་རྒྱུན་ལྡན་སླེབས་བསྡད་ཡ་གནས་ཚུལ་ཅིག་རེད་ཤག་བྱས་ནས་འོ་འདི་ཞུ་གི། གསུམ་ནས་ད་ལྟ་ཨ་ནི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ། ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་མང་པོ་ཅིག་འདི་བརྒྱབ་གནང་གི་ཡོད་རེད་བ། ད་མ་བརྒྱབ་ཡིན་ད་ལྟ་མང་པོ་ཅིག་ད་ལྟ་གོ་སྐབས་རག་རྒྱུ་རེད་བ། གོ་སྐབས་མ་རག་རྒྱུ་གི་ན་སྔོན་ག་རེ་ཟེར་བ་རེད། གོ་སྐབས་མ་རག་ནས་ལྷག་བསྡད་རྒྱུ་རིགས་ཡིན་པ་ཡིན་ན་ནི་མ་བརྒྱབ་ཀྱི་སྔོན་ལ་ང་ཚོས་དགོངས་པ་བཞེས་དགོས་ཡ་གནད་དོན་ཅིག་ག་རེ་འདུག་ཟེར་ནས་ཞུས་པ་ན་ཨིང་ལན་གཞུང་གི་ད་ལྟ་འཕྲོད་བསྟེན་དོ་དམ་ལྷན་ཁང་ཡོད་རེད་བ། འདི་གི་བཀའ་ཁྱབ་རེད། ཁོ་ཚོས་ག་རེ་གསུངས་འདུག་ཟེར་ནས་ཞུས་པ་ན། ང་ཚོའི་མི་སུ་འདྲ་ཞིག་ཡིན་པ་ཡིན་ན་ལས་ཨེ་ལར་ཇི་ཡོད་རྒྱུ་མ་འཕྲོད་པའི་རིགས་ཀྱི་ན་ཚ་ཡོད་རྒྱུ་ཡོད་རེད་བ། དེ་ཚོ་ཡིན་པ་ཡིན་ན་ནི་ཨ་ནི་ཕའི་ཛར་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་མ་བརྒྱབ་བྱས་ནས་འདུག་བྱས་ནས་ལམ་སྟོན་ཕེབས་བསྡད་ཡ་གི་གནས་ཚུལ་ཅིག་ཆགས་ཀྱི། འདི་དང་ཕྱོགས་མཚུངས་ད་ལྟའི་མུ་མཐུད་ནས་ཨ་ནི་ཕའི་ཛར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཟུར་གནོད་ཅིག་ཟུར་གནོད་ཟེར་ནས་མི་འདུག་ཨ་ནི་ཟུར་དུ་ཕོག་ཡ་བྱས་ནས་ཚིག་འདི་བེད་སྤྱོད་བཏང་གནང་གི། མདོར་བསྡུས་ནས་བཤད་པ་ན་ཟུར་ལ་གནོད་ཡ་གི་ད་ན་ཅིག་རྒྱུན་ལྡན་ཅིག་ཡོང་བསྡད་ཡ་ཅིག་ཡོད་རེད་བ། ང་ཚོ་ཁབ་རྒྱག་ས་དེ་ལ་ཟུག་རྒྱག་ཡ་རེད། ཨ་ནི་གཟུགས་པོའི་ཨ་ནི་རྩ་དང་རྒྱུས་པ་ན་ཡ་རེད། ཨ་ནི་གྲང་ཤུར་རྒྱག་ཡ་རེད། ཨ་ནི་གཟུགས་པོའི་ཚིགས་ན་ཡ་རེད། ཚ་བ་འཕར་ཡ་རེད། ཨ་ནི་གལ་སྲིད་མི་དེ་ལ་མ་འཕྲོད་པའི་ན་ཚ་ཡོད་པ་ཡིན་པ་ན་ནི་མ་འཕྲོད་པའི་ན་ཚ་དང་དེའི་རིགས་ལངས་ཡོང་ཡ་གི་གནས་ཚུལ་ལ་སོགས་པ་དེ་འདྲའི་ཐོན་ཡོང་གི་ཟེར་ནས། འོ་འདུག་ཞུ་གི། ད་དེ་རིང་གི་ལེ་ཚན་འདི་ཞུ་མཚམས་ད་ག་རང་བཞག་གི་ཡིན། ད་གོང་གི་གནས་ཚུལ་དེ་ཀྱང་ཡག་པོ་མ་མཁྱེན་པ་ཡིན་ན་བསྐྱར་གཟིགས་བསྐྱར་གཟིགས་གནང་རོགས། ཨ་ནི་འདི་དང་འབྲེལ་བ་ཡོད་རྒྱུ་ག་ལ་སོ་སོའི་གཉེན་ཉེ་དུ་ཨ་ནི་ཤ་ཚ་བའི་མི་ཡོངས་སུ་རྫོགས་པ་ལ་འགྲེམས་སྤེལ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་རེད་བ། ཆུ་མ་ཡོང་གོང་ནས་རགས་ཟེར། རྐྱེན་མ་ཡོང་གོང་ནས་ཟློག་པ་ཟེར་དེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ཤེས་བྱ་གཅིག་ཨ་ནི་སྔོན་ལ་ཤེས་པ་ཡིན་པ་ཡིན་ན་ནི་ཁེ་བཟང་རང་མ་གཏོགས་གྱོང་རག་ཡ་དེ་འདྲའི་ཁག་པོ་ཅིག་ཡོད་མ་རེད་བསམ་གྱི། འདི་ཡིན་དུས་གནས་ཚུལ་འདིའི་རིགས་དེ་ཡིན་པ་ཡིན་ན་ནི་གཟབ་ནན་ཞུ་ཡས་ཀྱི་གནས་ཚུལ་དང་ཨ་ནི་དོ་དོ་ནན་ཏན་བྱེད་ཡས་ཀྱི་གནས་ཚུལ་ཡིན་དུས་ཙམ་པ་ལ་ངེས་པར་དུ་ཞིབ་འཇུག་བྱེད་ཡས་ཀྱི་སོ་སོ་ལ་ཨ་ནི་དུས་ཚོད་ཅིག་རེད་ལ། གཉིས་ནས་སོ་སོ་སློབ་སྦྱོང་བྱེད་ཡས་རེད། གསུམ་ནས་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་དེ་ཚོ་སྒང་ལ་ཨ་ནི་གོ་རྟོགས་འཕེལ་ཡས་ཀྱི་གོ་སྐབས་ཅིག་རེད་བསམ་ནས་ངེས་པར་དུ་དོ་སྣང་ཨ་ནི་ཞིབ་ཚགས་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་དེ་རིང་གི་ལེ་ཚན་འདི་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་སླད་ལེ་ཚན་ཕྱི་མ་གཅིག་གི་ནང་ལ་བསྐྱར་དུ་མཇལ་ཡོང་།